བརྙན་ཐུང་གསན་གཟིགས་ཡོད་གནང་མཁན་ཡོངས་ལ་ཐོག་མ་དེ་ལ་གུས་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལན་དེ་ཀོ་ཏོ་ལ་ཝུད། ཨ་ནི་བོད་སྐད་ནང་ལ་མར་ཞུ་ཡས་དེ་ཨ་ནི་སློབ་ཚན་གསུམ་པ་འདྲ་བོ་ཆགས་འགྲོ་གི་འདུག་གསུམ་པ་ཆགས་འགྲོ་གི་འདུག་བྱས་ཙང་ད་ཚང་མས་ཀྱི་ཨ་ནི་དོ་སྣང་དང་ད་ག་ནང་བཞིན་གྱི་མཆན་རེད། ད་ག་ནང་བཞིན་གྱི་ཕར་ཚུར་འགྲེམས་སྤེལ་གནང་ཡས་རེད། ད་ག་ནང་བཞིན་གྱི་ག་ཞུ་དགོས་རེད། ད་དེ་ཚོགས་ཞུགས་ཞུ་དགོས་ར། ས་གོ་ནས་ཞུ་དགོས་ར། ཚོགས་ཞུགས་གནང་ཡས་འདུག་ས་དཔེ་མི་སྲིད་ཧང་སང་ཡག་པོ་གནང་ཤག་ཨ་ནི་གུས་པའི་ངོས་ནས་བསྐྱར་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་སློབ་ཚན་གསུམ་པ་དེ་མར་འགོ་བཙུགས་ཡོང་གི་ཡིན། བྱས་ཙང་ཚང་མས་ཀྱི་གསན་གཟིགས་ཡག་པོ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ད་དེ་རིང་ཡང་པར་ནོ་10་ཅིག་གྲ་སྒྲིག་བྱས་ནས་བཅར་ཡོད། རྣམ་པ་ཚོའི་སྐུ་མདུན་ལ། ད་པར་ནོ་10་ཡོད་རེད་བ། པར་ནོ་10་ཡོད་ནང་ལོགས་ནས་པར་ནོ་ད་པར་ནོ་དང་པོ་འདི། པར་ནོ་དང་པོ་འདི་མིང་ལ་འདང་ཞེས་ཞུ་དགོས་རེད། འདང་ཞེས། མཁྱེན་སོང་། པར་ནོ་དང་པོ་འདི་མིང་ལ་འདང་ཞེས། ད་པར་ནོ་དེ་འདྲའི་ཟུར་གསུམ་ཅིག་ག་འདྲས་ཟུར་གསུམ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཨོ་ད་འདི་ཉེན་ཁ་ཡོད་པའི་རྟགས་རེད། ས་ནས་པར་ནོ་འདི་ཐུག་ཚར་བའི་རྗེས་ལ་དེ་ལ་ད་ག་ཡང་ཅིག་མེད་ན། སེ་དེ་ལས་པ་ས་བྱེད་དགོས་ཡ་དང་ཡང་ཅིག་མེད་ན་སི་ཊོབ་བྱེད་དགོས་ཡ་དང་ཨོ་ད་གང་ལྟར་དོན་དག་རྡོག་རྡོག་དེ་པར་ནོ་འདི་ཐུག་པ་ཡིན་ན། ཁྱེད་རང་ཚོས་པར་ནོ་ཅིག་འདི་མོ་ཊ་བཏང་གནང་དུས་ཙང་ནས་པར་ནོ་འདི་གཟིགས་པ་ཡིན་ན་པར་ནོ་འདི་གི་དོན་དག་ག་རེ་ཞུ་དགོས་ཟེར་ན་དེ་ལ་ཉེན་ཁ་ཡོད་རེད། ད་གཟབ་གཟབ་གནང་རོགས་གནང་ཟེར་ནས་སྟོན་གྱི་ཡོད་རེད། འདི་པར་ནོ་ཟུར་གསུམ་པ་འདི། ཨ་ནི་པར་ནོ་འདི་མིང་ལ་པར་ནོ་འདང་ཞེས་བྱས། དེ་ནས་པར་ནོ་གཉིས་པ་འདི་མིང་ལ། Stop à 150 mètres. Stop à 150 mètres. མཁྱེན་སོང་ཨ། ད་པར་ནོ་ད་ལྟ་འདི་པར་ནོ་ཟུར་གསུམ་འདི་གི་འོག་ལ་ཨ་ནི་ Stop à 150 mètres ལབ་ཟེར་གྱི་འདུག་ཨ། འོ་ད་འདི་པར་ནོ་ཟུར་གསུམ་འདི་མིང་ལ་ཨ་ནི་པར་ནོ་འདང་ཞེས་བྱས། ད་པར་ནོ་ཟུར་གསུམ་འདི་གི་འོག་ལ་Stop à 150 mètres ཟེར་གྱི་པར་ནོ་ཆུང་ཆུང་ཞིག་འདུག་ཨ། འདི་མིང་ལ་པར་ནོ་སོ་ཞུ་དགོས་རེད། པར་ནོ་སོ། ནོ་འདི་རེད་རེད། པར་ནོ་སོ་ཞུ་དགོས་རེད། པར་ནོ་སོ། ཁོ་རང་གི་མིང་པར་ནོ་ལོགས་ཀ་ཆགས་འགྲོ་དགོས་རེད། མཁྱེན་སོང་ཨ། པར་ནོ་དང་པོ་འདི་པར་ནོ་འདང་ཞེས་བྱས། གཉིས་པ་འདི་འོག་གི་150 mètres, Stop 150 mètres ཟེར་འདི་ཨ་ནི་པར་ནོ་འདི་པར་ནོ་འདི་མིང་ལ་པར་ནོ་ཨ་ནི་པར་ནོ་སོ་ཞུ་དགོས་རེད། མཁྱེན་སོང་ཨ། ད་འདི་དོན་དག་འདི་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་པར་ནོ་འདི་ནས་བརྩིས་པའི་ཟེར་བ། ད་ལྟ་པར་ནོ་འདི་འདྲ་ཅིག་ཟུར་གསུམ་བྱས་དེའི་འོག་ལ་ Stop 150 mètres བྲིས་ཡོད་ཀྱི་པར་ནོ་ཞིག་འདུག་བ། འོ་འདི་འདྲའི་གི་པར་ནོ་འདི་ནས་བརྩིས་པའི་ཨ་ནི་མི་ཊར་150་གི་རྗེས་ལ་ཨ་ནི་ངེས་པར་དུ་བཀག་དགོས་རེད་ད། མི་ཊར་150་གི་རྗེས་ལ་ཨ་ནི་ཁྱེད་རང་ལ་སི་ཊོབ་ལབ་ཡག་པར་ནོ་འདི་ཐུག་གི་རེད་ད། བརྡ་བཏང་རྒྱུ་མཁྱེན་སོང་ཨ། པར་ནོ་ཟུར་གསུམ་གྱི་འོག་དེ་ལ་པར་ནོ་ཅིག་འདུག་བ། དེའི་མིང་ལ་པར་ནོ་སོ་ཟེར། ད་དེ་འདྲའི་གི་པར་ནོ་ཅིག་ཁྱེད་རང་ཚོ་ཨ་ནི་མོ་ཊ་བཏང་དེ་དུས་ཙ་ནས་ཡང་ན་དེ་འདྲ་ཅིག་གཟིགས་པ་པར་ནོ་དེ་འདྲ་ཅིག་གཟིགས་པ་ཡིན་ན་ཨ་ནི་པར་ནོ་འདི་གི་དོན་དག་ལ་པར་ནོ་འདི་ནས་བརྩིས་པའི་ཨ་ནི་མི་ཊར་150་གི་རྗེས་ལ་ཨ་ནི་སི་ཊོབ་ཐུག་གི་ཡོད་རེད་ད། སི་ཊོབ་ཡོད་རེད་ད། ཨ་ནི་གཟབ་གཟབ་གནང་རོགས་གནང་། འོ་འདི་པར་ནོ་འདི་གི་དོན་དག་འདི་སྟོན་གྱི་ཡོད་རེད། མཁྱེན་སོང་ཨ། འོ་དེ་འདྲ་རེད། ད་པར་ནོ་གསུམ་པ་འདི་གི་མིང་ལ་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན། Cédez le passage. Cédez le passage. འོ་པར་ནོ་འདི་འདྲ་ཞིག་ཟེར་གྱི་རེད། མཁྱེན་སོང་ཨ། པར་ནོ་འདི་འདྲ་འདི་གི་མིང་ལ་ Cédez le passage ཞུ་གི་ཡོད་རེད། མཁྱེན་སོང་ཨ། པར་ནོ་གསུམ་པ་འདི་གི་མིང་ལ། ད་དོན་དག་ག་རེ་ཞུ་དགོས་རེད་ཟེར་ན། Cédez le passage ཟེར་ནས་དོན་དག་ག་རེ་ཞུ་དགོས་ཟེར་ན། དེ་འདྲའི་གི་པར་ནོ་ཞིག་ཐུག་པ་ཡིན་ན། ཨ་ནི་སོ་སོའི་གི་གཡས་ནས་ཡོང་མཁན་མོ་ཊ་ཡིན་ན་རེད། གཡོན་ནས་ཡོང་མཁན་མོ་ཊ་ཡིན་ན་རེད། མདུན་ནས་ཡོང་མཁན་མོ་ཊ་ཞིག་ཡོད་པ་ཡིན་ན་ཡང་མོ་ཊ་ཚང་མ་སྔོན་ལ་བཏང་དགོས་རེད། སོ་སོ་འགྲོ་རྒྱུ་ཡོད་མ་འགྲོ་ཆོག་གི་མ་རེད་ད། མི་གཞན་དག་གཡས་གཡོན་མདུན་ག་ནས་ཡོང་མཁན་མོ་ཊ་ཞིག་ཡོད་པ་ཡིན་ན་ད་འདི་སྔོན་ལ་བཏང་དགོས་རེད་ཞུ་དགོས་རེད། Cédez le passage ཞུ་ཡ་དེ་མཁྱེན་སོང་ཨ། Cédez le passage འདི་ད་ལྟ་འདི། སོ་སོ་གཡས་ནས་ཡོང་མཁན་མོ་ཊ་ཡིན་ན་རེད། གཡོན་ནས་ཡོང་མཁན་མོ་ཊ་ཡིན་ན་རེད། མདུན་ནས་ཡོང་མཁན་མོ་ཊ་ཡིན་པ་ཡིན་ན་ཡང་ཚང་མ་སྔོན་ལ་བཏང་དགོས་རེད། འདི་ཚོ་ཚང་མ་འགྲོ་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་སོ་སོ་འགྲོ་དགོས་རེད་ཞུ་དགོས་རེད། མཁྱེན་སོང་ཨ། འདི་པར་ནོ་འདི་གི་མིང་ལ་ Cédez le passage. ད་པར་ནོ་བཞི་པ་འདི་གི་ཨ་ནི་མིང་ལ་ག་རེ་ཞུ་དགོས་རེད་ཟེར་ན་ད་འདྲ་བོ་འདྲ་བོ་རེད། Cédez le passage à 150 mètres. མཁྱེན་སོང་ཨ། ད་པར་ནོ་བཞི་པ་འདི་གི་མིང་ལ་ Cédez le passage à 150 mètres. ད་པར་ནོ་ཟུར་གསུམ་འདི་གི་འོག་དེ་ལ་ཨ་ནི་པར་ནོ་སོ་བྱས་བྱས་པར་ནོ་སོ་འདི་གི་འདི་ལ་ག་བྲིས་ཡོད་ན་ Cédez le passage à 150 mètres ལབ་ནས་བྲིས་བཞག་ཡོད། དེ་ག་རེ་ཞུ་དགོས་ཟེར་ན། དེ་ དེ་འདྲའི་པ་ནོ་ཅིག་མཐོང་བ་ཡིན་ན་རེད་བ། དེ་འདྲའི་པ་ནོ་ཟུར་གསུམ་པ་བྱས་འདི་བ་ལ་པ་ནོ་སོ་འདི་གི་སྒང་ལ་སེ་དེ་ལུས་པ་ས་ཨ་སང་སེང་གང་དུ་མེ་ཏོག་བྲིས་ཡོད་པ་ཡིན་ན། འོ་དེ་འདྲའི་པ་ནོ་འདི་ནས་བརྩིས་པའི་མི་ཊར་150་གི་རྗེས་ལ་ཨ་ནི་ཁྱེད་རང་ལ་ཨ་ནི་སེ་དེ་ལུས་པ་ས་ཐུག་གི་རེད་ད། ཨ་ནི་གཟབ་གཟབ་བྱེད་དགོས་རེད་ཞུ་བ་རེད། ད་སེ་དེ་ལུས་པ་ས་ཞུས་ད་གིན་གོང་དུ་ཞུས་པ་ཞིག་གསུངས་རེད། སོ་སོ་གི་གཡས་ནས་ཡོང་མཁན་མོ་ཊ་ཡིན་ན་རེད། སོ་སོ་གཡོན་ནས་ཡོང་མཁན་མོ་ཊ་ཡིན་ན་རེད། སོ་སོ་གི་མདུན་ནས་ཚུར་ཡོང་མཁན་མོ་ཊ་ཡིན་ན་དེ་ཚང་མ་སྔོན་ལ་བཏང་དགོས་རེད། དེ་ཚང་མ་སྔོན་བཏང་ཚར་བའི་རྗེས་ལ་ཨ་ནི་སོ་སོ་འགྲོ་དགོས་རེད། བྱས་ཙང་ད་ད་གི་པ་ནོ་ད་གི་སློབ་པ་ནོ་བཞི་པ་དང་ཨ་ནི་ཁ་ས་པ་ནོ་བཞི་པ་དང་ཨ་ནི་པ་ནོ་གསུམ་པ་གཉིས་འདྲ་པོ་འདྲ་པོ་ཡོད་རེད། མཁྱེན་སོང་ང་། ད་ད་གི་དེ་སེ་དེ་ལུས་པ་ས་ཞུས་ན་གཡས་གཡོན་ཚང་མ་སྔོན་ལ་བཏང་དགོས་རེད་ཟེར་དགོས་རེད། ད་ད་ལྟ་པ་ནོ་ད་ལྟ་དེ་པ་ནོ་བཞི་པ་དེ་ག་སོང་ན་པ་ནོ་འདི་འདྲས་ཅིག་ཐུག་པ་ཡིན་ན་དེ་གོང་ལ་གཟིགས་དང་། པ་ནོ་འདི་འདྲས་ཅིག་ཐུག་པ་ཡིན་ན་པ་ནོ་འདི་འདྲས་ཐུག་ག་དེ་ནས་བརྩིས་པའི་མི་ཊར་150་གི་རྗེས་ལ་ཁྱེད་རང་གཡས་ཡོང་མཁན་མོ་ཊ་ཡིན་ན་རེད། གཡོན་ནས་ཡོང་མཁན་མོ་ཊ་ཡིན་ན་རེད། མདུན་ནས་ཡོང་མཁན་མོ་ཊ་ཡིན་ན་ཚང་མ་སྔོན་བཏང་དགོས་རེད་ད་ཟེར་དགོས་རེད། མཁྱེན་སོང་ང་། འོ་འདི་རེད་ད། འདི་མིང་ལ་པ་ནོ་འདི་གི་མིང་ལ་སེ་དེ་ལུས་པ་ས་ཞུ་ཨ་སང་སེང་གང་མེ་ཏོག་མཁྱེན་སོང་ང་། མི་ཊར་150་གི་རྗེས་ལ་ཨ་ནི་འདི་ལ་མི་ཁ་ས་པ་ནོ་འདི་ནས་བརྩིས་པའི་མི་ཊར་150་གི་རྗེས་ལ་སེ་དེ་ལུས་པ་ས་ཐུག་གི་རེད་ཞུ་དགོས་རེད། མཁྱེན་སོང་ང་། ད་པ་ནོ་ལྔ་པ་འདི་གི་མིང་ལ་ཤོ་སེ་པག་ཏི་ཀུ་ལེ་རོ་མང་གླི་སང་ཏོ། མཁྱེན་སོང་ང་། ཤོ་སེ་པག་ཏི་ཀུ་ལེ་རོ་མང་གླི་སང་ཏོ། མཁྱེན་སོང་ང་། ད་འདི་དོན་དག་ག་རེ་ཞུ་དགོས་རེད་ཟེར་ན་པ་ནོ་འདི་གི་མིང་ལ་དེ་འདྲ་ཞུ་དགོས་རེད། པ་ནོ་དེ་ཟེར་གྱི་འདུག་བ། པ་ནོ་འདི་གི་མིང་ལ་ཤོ་སེ་པག་ཏི་ཀུ་ལེ་རོ་མང་གླི་སང་ཏོ། མཁྱེན་སོང་ང་། ད་ཤོ་སེ་ཟེར་དུས་ན་ག་རེ་ཟེར་དགོས་རེད་ཟེར་ན་ཤོ་སེ་ཟེར་དེ་དང་ལ་རུ་ཏི་ལ་ཡིན་དོན་དག་གཅིག་པ་རེད། ཤོ་སེ་ཝོ་ལ་རུ་ཏི་དེ་ཚོ་ཚང་མ་དོན་དག་དོན་གཅིག་མིང་གི་རྣམ་གྲངས། མཁྱེན་སོང་ང་། དོན་དག་ཚང་མ་གཅིག་པ་རེད། ལམ་ཁ་ལ་གོ་དགོས་རེད། ཤོ་སེ་ཟེར་དུས་ན་ལམ་ཁ་ལ་གོ་དགོས་རེད། མཁྱེན་སོང་ང་། གི་ལི་སང་ཏོ་ལབ་ན་གི་ལི་སང་འདི་དག་ཤོར་བ་ཟེར་དགོས་རེད། གི་ལི་སང་། མཁྱེན་སོང་ང་། ད་དེ་འདྲའི་པ་ནོ་ཅིག་གཟིགས་པ་ཡིན་ན་ལམ་ཁ་འདི་དེ་འདྲའི་པ་ནོ་གཟིགས་པ་ན་པ་ནོ་འདི་ཁྱེད་རང་ཚོས་གཟིགས་ཚར་བའི་རྗེས་ལ་ད་གཟབ་གཟབ་གྱིས། ལམ་ཁ་འདི་སྒང་ལ་འདྲེད་བརྡར་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ད། རྒྱུ་མཚན་ག་རེ་ཡིན་ཞུ་ན་ལམ་ཁ་སྒང་ལ་འཁྱག་པ་ཡོད་སྲིད་ཀྱི་རེད་ད། ལམ་ཁ་སྒང་ལ་གངས་ཡོད་སྲིད་ཀྱི་རེད་ད། གངས་ཁ་གི་ལམ་ཁ་གི་ལ་དུ་རུ་ཡོད་སྲིད་ཀྱི་རེད་ད། གང་ལྟར་དོན་དག་རྡོག་རྡོག་ལམ་ཁ་འདི་འདྲེད་བརྡར་ཤོར་སྲིད་ཀྱི་རེད། བྱས་ཙང་ཁྱེད་རང་ཚོ་གཟབ་གཟབ་གྱིས། ད་པ་ནོ་འདི་གི་དོན་དག་འདི་སྟོན་དགོས་རེད། མཁྱེན་སོང་ང་། པ་ནོ་ལྔ་པ་འདི་གི་དོན་དག་འདི་རེད། འོ་ཡ། ད་པ་ནོ་དྲུག་པ་འདི་གི་ཤོ་སེ་རེ་ཐྲི་སི། ཤོ་སེ་རེ་ཐྲི་སི། མཁྱེན་སོང་ང་། པ་ནོ་འདི་གི་མིང་ལ་འདི་རེད་ད། པ་ནོ་འདི་གི་མིང་ལ་ཤོ་སེ་རེ་ཐྲི་སི་ཞུ་དགོས་རེད། ད་ཤོ་སེ་ཟེར་ཙང་ད་གིན་གོང་དུ་ཞུས་པ་ཞིག་ཤོ་སེ་ཟེར་ཙང་ལམ་ཁ་ལ་བྱས། རེ་ཐྲི་སི་ལབ་ཙང་ནི་ཞེང་ཁ་ཆུང་འགྲོ་བའི་སྐད་ཆ་རེད། ཨོ་ད་པ་ནོ་འདི་གཟིགས་ན། ད་ལམ་ཁ་འདི་འདྲས་ཅིག་ཡོད་པ་ཡིན་ན་རེད་བ། ལམ་ཁ་འདི་འདྲས་ཅིག་སྒང་ལ་ད་ང་རང་ཚོ་མོ་ཊ་བཏང་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་མོ་ཊ་བཏང་བསྡད་བཞིན་པའི་སྐབས་ལ་བཏང་བཞིན་པའི་སྐབས་ལ་ཨ་ནི་པ་ནོ་འདི་འདྲས་ཅིག་ཐུག་པ་ཡིན་ན། པ་ནོ་འདི་འདྲས་ཅིག་ཐུག་པ་ཡིན་ན། ཨོ་ད་ད་ནང་ང་ཚོ་ལམ་ཁ་འགྲོ་ཡའི་ཞེང་ཁ་ལམ་ཁ་དེ་ལས་ཞེང་ཁ་དེ་ལས་ཆུང་འགྲོ་གི་འདུག་ད་ལམ་ཁ་དེ་ཞེང་ཁ་ཆུང་འགྲོ་གི་འདུག་བྱས་ཙང་གཟབ་གཟབ་གྱིས་ཟེར་དགོས་རེད། པ་ནོ་དེ་གི་དོན་དག་རྡོག་རྡོག་ལམ་ཁ་རྒྱ་ཆུང་རུ་འགྲོ་གི་ཡོད། ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་དགོས་རེད། པ་ནོ་དེ་གི་མཁྱེན་སོང་ང་། རེ་ཐྲི་སི་ལབ་ན་ཞེང་ཁ་ཆུང་རུ་འགྲོ་བ། མཁྱེན་སོང་ང་། ཞེང་ཁ་ཆེན་པོ་དེ་ཞེང་ཁ་ཆུང་རུ་འགྲོ་བ། ད་པ་ནོ་བདུན་པ་དེ་གི་ག་རེ་ཞུ་དགོས་ཟེར་ན། སེ་ཏེ་ལོ་པ་ས་ཞུ། ད་གིན་གོང་དུ་ཞུས་པ་ཞིག་བྱས། Cédez le passage à la circulation venant en sens inverse. མཁྱེན་སོང་ང་། Cédez le passage à la circulation venant en sens inverse. ཨོ་ད་འདི་པ་ནོ་དེ་འདྲ་ཅིག་ལ་ཞུ་དགོས་རེད། མཁྱེན་སོང་ང་། པ་ནོ་འདིའི་མིང་ལ་ད་ལྟ་ངས་ཀློག་ཡ་ད་ལྟ་ངས་མར་ཞུ་ཡ་འདི། པ་ནོ་འདིའི་མིང་འདི་རེད། ད་འདི་ག་རེ་ཞུ་དགོས་ཟེར་ན། ཨ་ནི་ལམ་ཁ་ཡོད་པ་གང་ཞིག་ལ་ལམ་ཁ་དེ་སྦུག་སུ་དོག་པོ་ཡོད་པ་ཡིན་ན། ལམ་ཁ་དེ་སྦུག་སུ་དོག་པོ་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་མོ་ཊ་འདི་བཀག་བྱས། ཨ་ནི་ཕ་ནས་ཚུར་ཡོང་མཁན་མོ་ཊ་འདི་ཨ་ནི་བཏང་དགོས་རེད་ད། Cédez le passage ཞེས་ད་གིན་གོང་དུ་ཞུས་པ་ཞིག་སོང་ཅིང་སོ་སོ་བཀག་ཨ་ནི་མོ་ཊ་གཞན་དག་འདི་བཏང་དགོས་ཡ་དེ་མིང་ལ་ སད་དེ་ལ་པ་ས་ཞུ་གོ་ར། ད། Céder le passage à la circulation, circulation མོ་ར་བཏང་བ་ཟེར་གོ་ར། Venant ཟེར་ཙ་ན་venant ཟེར་ཡོང་མཁན་ཟེར་གོ་ར། Venant en sens inverse. Sens inverse ལ་ཕྱོགས་གཞན་པ་དེ་ནས་ཡོང་མཁན་མོ་ཊ་དེ་ཨ་ནི་སྔོན་ལ་བཏང་དགོས་རེད་ད། ཨ་ནི་ང་ཚོ་དེ་བཀག་ཨ་ནི་ཕ་ནས་ཚུར་ཡོང་མཁན་མོ་ཊ་དེ་སྔོན་ལ་བཏང་། ཨ་ནི་གཞི་ནས་འདི་འདྲ་བྱས་ནས་སོ་སོ་སྔོན་སོ་སོ་རྗེས་ལ་འགྲོ་དགོས་རེད་ཟེར་གོ་ར། ད་པ་ནོ་དེ་གི་དོན་དག་དེ་འོ་དེ་འདྲ་རེད། མཁྱེན་སོང་ཨ། སོ་སོ་བཀག་མོ་ཊ་གཞན་དག་དེ་ཚུར་ཡོང་བཅུག་ཨ་ནི་གཞི་ནས་སོ་སོ་འགྲོ་ཡ་དེ་ལ་དེ་འདྲའི་པ་ནོ་དེ་མིང་ལ། Céder le passage à la circulation venant en face, ཁོ་ད་en sens inverse, sens inverse། མཁྱེན་སོང་ཨ། ད་དོན་དག་ཐོག་ཏུ་པ་ནོ་དེ་གི་སོ་སོས་བཀག་སོ་སོ་མོ་ཊ་བཀག་བྱས་ཕ་ནས་ཚུར་ཡོང་གི་མོ་ཊ་དེ་སྔོན་ལ་བཏང་ཨ་ནི་སོ་སོ་འགྲོ་ཡ་རེད། མཁྱེན་སོང་། འོ་དོན་དག་དེ་འདི་རེད། པ་ནོ་དུ་བ་དེ་བྱས། ད་པ་ནོ་བརྒྱད་པ་དེ། Annonce de feu tricolore. མཁྱེན་སོང་ཨ། Annonce de feu tricolore. ད་འདི་ག་རེ་སོང་། འདི་པ་ནོ་འདི་གི་དོན་དག་ག་རེ་སྟོན་དགོས་ཟེར་ན། ཨོ་ད་བརྡ་བཏང་གི་ཡོད། ག་རེ་བརྡ་བཏང་དགོས་ཟེར་ན་གློག་ལྗང་གུ། ཨ་ནི་གློག་ལྗང་གུ་བྱས། སེར་པོ་བྱས། ཨ་ནི་དམར་པོ་གསུམ། ཐུག་གི་རེད་ད་ཟེར་ལ་ད་བརྡ་བཏང་གི་ཡོད་རེད། མཁྱེན་སོང་། Annonce ལ་བརྡ་བཏང་བ། མཁྱེན་སོང་། Feu ལ་ཟེར་ན་གློག་ལ་གོ་དགོས་རེད། ད་ལྟ་ལམ་ཁ་སྒང་ལ་གློག་ལྗང་གུ་སེར་པོ་དམར་པོ་གསུམ་འབར་བསྡད་ཡོད་ད། དེ་མིང་འདི་ལ་གློག་དེ་མིང་ལ་feu tricolore། མཁྱེན་སོང་ཨ། Tricolore ལབ་ན་ཚོན་ཁྲ་མ་འདྲ་བ་གསུམ་ཡོད་ཙང་tricolore ཞུ་དགོས་རེད། མཁྱེན་སོང་ཨ། འོ་དེ་འདྲའི་པ་ནོ་འདི་གིས་འོ་ད་ཁྱེད་རང་གཟབ་གཟབ་བྱེད་མ་གཏོགས་དེ་ལ་གློག་སླེབས་ཡོང་གི་ཡོད། གློག་ཚོན་ཁྲ་མི་འདྲ་བ་གསུམ་ཡོད་ཀྱོག་གི་གློག་དེ་ཡོད་རེད་ད་གཟབ་གཟབ་བྱེད་ཟེར་ནས་ད་ཨ་ནི་བརྡ་དེ་བཏང་གི་ཡོད་རེད། མཁྱེན་སོང་ཨ། བརྒྱད་པ་དེ། ད་དགུ་པ་དེ་གི་དགུ་པ་དེ་ག་རེ་ཞུ་དགོས་ཟེར་ན། Circulation dans les deux sens. མཁྱེན་སོང་ཨ། Circulation dans les deux sens. མཁྱེན་སོང་ཨ། ད་circulation ལབ་ན་མོ་ཊ་བཏང་བ་ཟེར་ཡིན་པ། Circulation dans les deux sens. ལམ་ཁ་དེ་སྒང་ལ་མོ་ཊ་ཡར་དང་མར་གཉིས་ཆ་བཏང་ཆོག་གི་རེད་ད། མཁྱེན་སོང་ཨ། ཁ་སང་སྔོན་མ་འདི་པ་ནོ་གཅིག་སྒང་ལ་སློབ་ཚན་དང་པོ་སྐབས་སུ་ཡིན་ས་པ་ནོ་གཅིག་སྒང་ལ་ཕར་མ་གཏོགས་ཚུར་ཡོང་ཆོག་གི་མ་རེད་ད་ཟེར་བརྗོད་ར། དེ་འདྲ་མ་རེད། ད་ད་ལན་སྐབས་སུ་དེ་འདྲའི་པ་ནོ་གཅིག་གཟིགས་པ་ཡིན་ན་པ་ནོ་འདི་གིས་མོ་ཊ་ཡར་འགྲོ་མཁན་ཡིན་ན་རེད། ཚུར་ཡོང་མཁན་ནི་ལམ་ཁ་གཅིག་སྒང་ལ་མོ་ཊ་ཡར་མར་གཉིས་ཆ་འགྲོ་ཆོག་གི་རེད་ད་ཟེར་ལབ་ནས་པ་ནོ་འདི་གིས་དོན་དག་འགྲེལ་བཤད་འདི་འདྲ་ཨ་ནི་སྟོན་གྱི་ཡོད་རེད་ཞུ་ཡ་ཡིན། ད་10་པ་འདི་གིས་signaux sonores interdits. Signaux sonores interdits. Interdits. མཁྱེན་སོང་། Interdits ཟེར་ནི་interdits ཟེར་ནི་བྱེད་ཆོག་གི་མ་རེད་ད། ཆོག་མཆན་ཡོད་མ་རེད་ད། མོ་ཊ་ང་ཚོ་མོ་ཊ་ཏི་ཏི་ཏི་ལ་གནས་མེད་བྱེད་པ་ད་ག་རེ་ཟེར་དགོས་ད་བོད་སྐད་ཐོག་ལ་ངས་ལབ་ཤེས་མ་སོང་། མོ་ཊ་གནས་མེད་བྱེད་པ་ཏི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 ་ཟེར་ན་ཨིན་ཇི་སྐད་ལ་ཧོ་རན་ཡིན་ཅིག་ལེ་དོ། དེ་འདྲ་རྡོག་རྡོག་འོ་དེ་འདྲའི་པ་ནོ་འདི་གཟིགས་པ་ཡིན་ན་འོ་ཧོ་རན་རྒྱག་ཆོག་གི་མ་རེད་ད། མོ་ཊ་གི་ཏི་ཏི་ལ་སྐད་དེ་རྒྱབ་ཆོག་གི་མ་རེད། འོ་དེ་ཞུ་དགོས་ད་པ་ནོ་10་འདི་གི་འགྲེལ་བཤད་འོ་དེ་འདྲ་ཞུས་ཟིན་པ་ཡིན། ཨ་ནི་ད་པ་ནོ་10་འདི་ཡི་ནང་ལོགས་ལ་ཨ་ནི་འགྲེལ་བཤད་ཡང་ངེད་ཀྱི་ཆ་མ་ཚང་བ་དང་མ་འཐུས་པ་འདྲ་བོ་དེ་འདྲ་དང་ཡང་གོ་མ་བདེ་བ་དང་ཨ་ནི་འགྲེལ་བཤད་ལོག་པ་དེ་འདྲ་བརྒྱབ་ཡོད་ན་ཨ་ནི་དགོངས་སེལ་ཞུ་གི་ཡིན། ཨ་ནི་འོག་ལ་མཆན་ནང་ལ་ཨ་ནི་བཀོད་ཡིན་བཀོད་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་འདི་འདྲའི་བརྙན་ཐུང་འདི་འདྲའི་ལ་དོ་སྣང་དང་ཨ་ནི་འདི་འདྲའི་ཅིག་འདི་བརྙན་ཐུང་འདི་འདི་འདྲའི་འདི་འདྲའི་བཟོས་ན་ག་འདྲ་འདུག་ཟེར་ནས་ཡང་ཁྱེད་རང་ཚོ་གི་དགོངས་ཚུལ་གསུངས་ན་ཨ་ནི་དེ་ཚོ་ལ་དགོངས་ཚུལ་དེ་ཚོ་ལ་ཡང་ང་ཚོ་གི་ཨ་ནི་བསམ་བློ་བཏང་བྱས་ཨ་ནི་མར་ཞུ་ཞུ་བྱེད་ཀྱི་ཡིན། ད་ད་ལྟ་པ་ནོ་ད་འདི་བརྩིས་པའི་པ་ནོ་ཕལ་ཆེར་པ་ནོ་25་འགྲོ་ཚར་རེད། མཁྱེན་སོང་ཨ། པ་ནོ་དང་པོ་འདི་སློབ་ཚན་དང་པོ་ལ་པ་ནོ་ལྔ་བྱས། སློབ་ཚན་གཉིས་པ་ལ་པ་ནོ་10་བྱས། སློབ་ཚན་གསུམ་པ་ལ་པ་ནོ་10་བྱེད་དུས་ཙམ་ནས་པ་ནོ་25་འགྲོ་ཟིན་པ་རེད། ད་འདི་ནས་མར་ཨ་ནི་ད་པ་ནོ་ག་ཚོད་ལྷག་ཡོད་ན་འོ་དེ་ཚོ་མར་ཞུ་གིན་ཞུ་གིན་བྱེད་ཀྱི་ཡིན། ཨ་ནི་ད་སླད་ཁྱེད་རང་རྗེས་མའི་བརྙན་ཐུང་ནང་ལ་ཨ་ནི་མཇལ་ཡོང་། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས།